འབྱོར་བ་དཔལ་ལྡན་ལྷ་མོ་པགས་པ་དཀར་བ་ཁྱོད། ཐབས་ཀྱི་ཆོ་འཕྲུལ་ནམ་མཁའི་མཐའ། བྱང་ཆུབ་སེམས་དཔའི་སྤྲུལ་པ་ཁྱོད་ཉིད་ལ། ལུས་ངག་ཡིད་གསུམ་གུས་པས་ཕྱག། ཁྱོད་ནི་བདག་གི་མཆོད་པས་མ་བསྒྲིབས་ཀྱང་། དཔལ་ལྡན་དངོས་གྲུབ་དམ་པ་ཐོབ་ཕྱིར། ཐོས་པའི་ཡོན་ཏན་ང་ལ་ཕྱག། མཆོད་པའི་ཚོགས་འདིས་དབང་པོ་རྒྱལ་གྱུར་ཅིག། དཔལ་ལྡན་ཁྱོད་ནི་དགེ་འདིའི་དཔང་པོ། བདག་གི་ལུས་ངག་ཡིད་ཀྱི་ཉེས་པའི་ཚོགས། ཁྱོད་ཀྱི་ཐད་དུ་འགྱོད་པས་རབ་བཤགས། ཐུགས་རྗེ་སྤྲུལ་པ་འཆང་བ། ཁྱོད་ཀྱི་དབུ་ཡོངས་སུ་འཕགས་པ་ནི། འགྲོ་བའི་དོན་མཛད་བདག་དོན་ཕུལ། དགའ་སྟོན་ཕྲག་དོག་མེད་པའི་སྤྲོ་བ་ནི། རྗེས་སུ་ཡི་རང་ཁྱོད་ཀྱི། ཡང་དག་ཡོན་ཏན་ལྡན་པའི་སྐུ་མཆོག་ནི། ནགས་མཐའ་ཟབ་མོ་འཇིགས་པའི་ཆར། ཕྱོགས་བཅུ་དུས་གསུམ་ཀུན་ཏུ་འགྲོ་དོན་ལ། སྒྱུ་འཕྲུལ་དྲ་བའི་ཚུལ་སྟོན་བསྟན་དུ་གསོལ། དེ་དག་ཡང་དག་ལྡན་པའི་སྐུ་མཆོག་ནི། བསྟན་པ་སྲུང་། ནམ་མཁའ་ཟད་པར་མ་གྱུར་བར་དུ་ཡང་། མྱ་ངན་མི་འདའ་རྟག་པར། དེ་དག་ཕྱག་འཚལ་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་ཀུན་ཤེས་སོ། རྒྱལ་བ་ཀུན་གྱི་སོ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོའོ། འཇོག་རང་མོ་འཇོག་རང་མོ་འཇོག་འཇོག་རང་མོ་ཐུན་འཇོག་ཁ་ལ་རག་ཆེན་མོ། རང་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་རང་མོ་འཇོག་རང་མོ་འཇོག་འཇོག་རང་མོ་ཐུན་འཇོག་ཁ་ལ་རག་ཆེན་མོ། རང་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་། འཇོག་རང་མོ་འཇོག་རང་མོ་འཇོག་འཇོག་རང་མོ་ཐུན་འཇོག་ཁ་ལ་རག་ཆེན་མོ། རང་མོ་ཨ་ཅག་ཏ་ཅག་ཐུན་འཇོག་རུ་རུ་རུ། ཧུང་འཇོག་ཧུང་།